འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་ད། འཛམ་གླིང་གི་ཆུ་གླང་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་དང་འབྲེལ་བའི་ཐོག་ནས་ཨི་རན་གྱིས་ད་གྲུ་གཟིངས་གཉིས་བཙན་བཟུང་བཀག་ཉར་བྱས་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཤ་དེ་ཡིན་ཙམ་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་26ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན་གོང་ཞུས་ལྟར་ཨི་རན་གྱིས་ཨ་ནི་འཛམ་གླིང་གི་ཆུ་གླང་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་གི་ཐོག་ནས་གྲུ་གཟིངས་གཉིས་འཛིན་བཟུང་དང་བཀག་ཉར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་བཤད་སྲོལ་བྱས་པ་ཡིན་ན་ཨི་རན་གྱི་དམག་དཔུང་IRGCལོ་ཡ་འདི་གི་གྲུ་གཟིངས་འདི་གཉིས་འདྲ་ཡིན་ན་ད་གཙོ་བོ་འཛམ་གླིང་ནང་ལ་གྲགས་ཆེ་བའི་གི་དམིགས་བསལ་གྱི་གྲུ་གཟིངས་ཀྱི་བདག་པོ་MSCལོ་ཡ་དེ་འདྲ་ཅིག་འདུག་ད་དེའི་གི་ཁོངས་གཏོགས་ལ་ཡོད་པའི་གི་གྲུ་གཟིངས་ཧྥ་རན་སིས་ཁ་ལོ་ཡ་དང་དེ་བཞིན་གི་ཨི་ཕ་མི་ནོན་ཌ་སི་ལོ་ཡ་དེ་འདྲ་གི་གྲུ་གཟིངས་གཉིས་ཡིན་པ་ཤེས་བསྡད་འདུག་དེ་གྲུ་གཟིངས་འདི་གཉིས་འདྲ་ཡིན་ན་ད་ཐད་ཀར་ད་རེས་ཀྱི་འབྲེལ་བ་ཆགས་ཀྱི་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་ཟི་རལ་དང་འབྲེལ་བ་ཆགས་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས། དེ་ནི་ཁོ་རང་ཚོ་གི་ད་འཛིན་བཟུང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་ད་ལྟ་བཀག་ཉར་འོག་ཡོད་ཚུལ་དེ་འདྲ་བཤད་ཤག་ད་ལྟའི་ཁོ་རང་ཚོ་གི་འཛིན་བཟུང་བྱེད་རྒྱུའི་རྒྱུ་མཚན་དེ་འདྲ་ཡིན་ན་གཅིག་ནས་ཁོ་རང་ཚོ་གི་ད་འཛམ་གླིང་གི་ཆུ་གླང་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་གི་ཐོག་ལ་ཨ་ནི་ཅིག་དམ་དྲག་ཇེ་ཆེ་གཏོང་བའི་གི་དེ་འདྲ་གི་གནས་ཚུལ་གཅིག་དང་། ལྷག་པར་དུ་ཨ་མི་རི་ཀ་དང་ཁོ་རང་ཚོ་དམག་འཁྲུག་ཁྲོད་ནས་ཡིན་ན། ད་ཅིག་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་འགའ་གི་གྲུ་གཟིངས་དེ་ཚོ་གཏོང་གི་ཡོད་པ་ཡིན་ན་ཀྱང་། ཨ་མི་རི་ཀ་དང་དེ་ནས་ཨི་ཟི་རལ་དང་དེ་བཞིན་གྱི་ཁོ་རང་ཚོ་ལ་རྒྱབ་སྐྱོར་བྱེད་དེ་ཡིན་དེ་ཚོ་གི་གྲུ་གཟིངས་ད་ཚོང་གི་གྲུ་གཟིངས་ཅི་འདྲ་ཅིག་ཡིན་ན་གཏོང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ད་རིང་འཛིན་བཟུང་བྱེད་རྒྱུ་འདི་འདྲ་ཡིན་ན་གཙོ་བོ་ཨི་རན་གྱི་བཤད་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་ཆུ་ཡིན་ན་ཆུ་གླང་གི་ཐོག་ནས་འགྲོ་དུས་ཆུ་གླང་དང་འབྲེལ་བའི་གི་ད་ཁྲིམས་དང་སྒྲིག་གཞི་ཟེར་གི་རེད་པ། གང་ལྟར་དེ་འདྲ་ཡིན་དུས་དེ་ཚོ་རིགས་དེ་ཨ་ནི་བརྩི་སྲུང་མ་བྱས་པ་རྡོག་རོལ་གཏོང་ཡོད་ཚུལ་གང་ལྟར་དེ་འདྲ་གི་ཐོག་ནས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་འཛམ་གླིང་གི་ཆུ་གླང་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་གི་ཐོག་ནས་ཨ་ནི་ཅིག་འཛིན་བཟུང་བཀག་ཉར་བྱས་པའི་གི་གྲུ་གཟིངས་གསར་ཤོས་ཀྱི་གནས་ཚུལ་དང་། དེ་བཞིན་གྱི་ཨ་མི་རི་ཀ་དང་ད་ཨི་རན་གཉིས་བར་ལ་ཨ་ནི་ཅིག་ཞི་འགྲིག་གྲོས་མོལ་དེ་འདྲ་ཡིན་ན་ད་ཅིག་མ་ཡོང་བའི་གི་དེ་འདྲ་གི་གནས་ཚུལ་ཌོ་ནལ་ཊམ་གྱིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་གོ་མཚོན་དེ་ཚོ་མ་གཏོང་བ། དེ་ནས་གྲོས་མོལ་བྱེད་རྒྱུ། ད་དམིགས་བསལ་གྱི་ཅིག་ཅི་ཟེར་དགོས་རེད། ཕ་ནང་ནས་གོ་མཚོན་གཏོང་རྒྱུ་པ་ཀི་སི་ཐན་ནང་ལོགས་གཏོང་རྒྱུ་དེ་ཚོ་དུས་ཚོད་འཕྲོ་བརླག་དང་ལས་ཀ་ཧ་ཅང་གི་མང་པོ་ཡོད་པའི་གི་གང་ལྟར་རྒྱུ་མཚན་དང་། དེ་བཞིན་གྱི་ཨི་རན་ནང་ཁུལ་ལ་ཨ་ནི་ཅིག་དཔོན་རིགས་བར་ལ་ཨ་ནི་ཅིག་འགལ་ཟླ་ཆེན་པོ་རང་བཞིན་གྱི་ཆགས་བསྡད་དུས་དེ་འདྲ་གི་རྒྱུ་མཚན་མང་པོ་ལ་བརྟེན་ནས་དེ་འདྲ་ཡིན་ཚུལ་གྱི་ཐོག་ནས་ད་ལྟ་ཁོ་གཉིས་བར་དུ་གི་མེ་འཕེན་མཚམས་འཇོག་དེ་འདྲ་ཡིན་ན་ཧ་ཅང་གི་ཅི་ཟེར་དགོས་རེད་ཅིག་ད་ཉག་ཕྲ་བ། ཡང་ན་མེ་འཕེན་མཚམས་འཇོག་གི་གནས་བབ་དེ་འདྲ་ཡིན་ན་ཅིག་ག་དུས་ཡིན་མིན་ག་དུས་རྒྱལ་ཡོང་མིན་རྩ་བ་ཉིད་ནས་ཧ་མི་གོ་ཡག་གི་དེ་འདྲ་གི་ཉེན་ཁ་ཆེན་པོ་ཅིག་གི་འོག་ལ་ཡོད་པ་དང་། ཞི་འགྲིག་དེ་འདྲ་ཡིན་ན་ད་ལམ་ལྷོང་མ་བྱུང་བ་ད་ལྟ་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་ད་ཅི་ཟེར་དགོས་རེད་ཅིག་རྒྱང་ཐག་རིང་ཚད་ཀྱི་གནས་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་སྟངས་གོ་ནས་ཁོ་གཉིས་བར་གྱི་གནས་སྟངས་དེ་ཇེ་སྡུག་སོང་ནས། དེ་ནས་ཨ་མི་རི་ཀ་གི་ཡིན་ན་མཚོ་ཐོག་ནས་བཀག་སྡོམ་སྟངས་འཛིན་བྱེད་རྒྱ་ཆེ་ཆེ་གཏོང་བ་དང་མཉམ་དུ་ཨི་རན་གྱི་ཡིན་ན་འཛམ་གླིང་ཆུ་གླང་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་གི་ཐོག་ལ་བཀག་སྡོམ་བྱེད་རྒྱུ་དམ་དྲག་ཇེ་ཆེ་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད། ད་ཏག་ཏག་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཁོ་གཉིས་བར་ལ་ཞི་འགྲིག་མ་བྱུང་བ་དང་དེ་འདྲ་གི་གནས་ཚུལ་ནས་བཟུང་དེ་ནས་ལྷག་པར་དུ་ཨི་རན་གྱིས་དེ་སྔོན་གྱི་ཧོར་མུ་ཛི་ལོ་ཡ་དེ་སྒོ་ཕྱེ་རྒྱུ་ཡིན་ཟེར་རྗེས་ལ་སྒོ་བརྒྱབ་རྒྱུ་ཨ་མི་རི་ཀ་ལ་སྐྱོན་འཛུགས་བྱས་ནས་ཨ་མི་རི་ཀ་གི་མཚོ་ཐོག་ནས་བཀག་སྡོམ་བྱས་བསྡད་པ་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཤར་དུ་ད་ཆུ་གླང་ཁག་ཅིག་དེ་བཀག་སྡོམ་སྟངས་འཛིན་བྱེད་རྒྱུ་འདི་འདྲ་དང་འབྲེལ་བའི་ཐོག་ནས་ད་ལྟ་ཡིན་ན་ད་སྔ་མ་ལས་རྒྱ་ཆེ་ཚད་ཀྱི་འཛམ་གླིང་གི་ཆུ་གླང་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་གི་ཐོག་ནས་ཨ་ནི་ཅིག་ཨི་རན་གྱིས་ད་ཅི་ཟེར་དགོས་རེད་ཅིག་བཀག་སྡོམ་དང་སྟངས་འཛིན་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཅིག་ཆགས་ནས་ད་ལྟ་ཁོ་གཉིས་བར་དུ་ཡིན་ན་ད་ཅིག་དམག་འཁྲུག་ཤར་དུ་ད་ག་དུས་རྒྱལ་མི་ཟེར་རྒྱུ་དེ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་གི་རང་བཞིན་གྱི་གནས་བབ་ནང་ལོགས་ཡོད་རྒྱུ་རེད་མ་གཏོགས་པའི་བཟང་བའི་ཆ་ནས་ཁོ་གཉིས་བར་དུ་ལས་ད་ལྟ་ཨ་ནི་ཅིག་གནད་དོན་འཇུག་ཐུབ་མེད་པའི་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོངས་ཤེས་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་སོང་འགྲོ་དེ་འདྲ་ཡིན་འདུག་ཅེ།